ངེས་པར་ཀཱི་ལིའི་རྣམ་གྲངས་ཤིག། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་གཅིག་ཤོག། བསྐལ་པ་བྱེ་བ་བསམ་ཉིད་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 ཨོ། ད་དྲ་ལམ་ཆེ་ཆུང་ནང་གི་བླ་མ་ཚང་མ་ལ་གོ་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོ་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་ད་འཆད་ཁྲིད་ལྷག་མ་དེ་འདུག་ཟེར་ན་མ་འཇུག་ཞུ་ཡག་གི་དུས་ཚོད་དེ་ལ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ཚང་མས་ཀྱིས་དེ་ནས་ག་རེ་ཟེར་དགོས་རེད། ཐུགས་ལྷོད་ལྷོད་བྱས་ནས་ཡག་པོ་བྱས་ནས་གསན་རོགས་གནང་། དེ་ནས་ང་ཚོ་སློབ་ཚན་འགོ་ཚུགས་ཡ་ཡིན། ག་རེ་ཟེར་དགོས་རེད་ད། དེ་རིང་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་འཆད་ཁྲིད་ད་ལྟ་འགོ་མ་ཚུགས་པའི་སྔོན་ལ་ང་ཚོ་དམིགས་བསལ་གྱི་ཞུ་གལ་ཅིག་ག་རེ་འདུག་ཟེར་ན། དེ་ནས་འདི་ནང་ལ་ད་ལྟ་དབའ་བོད་དང་། དེ་ནས་ད་ལྟ་ང་ཚོ་རྫོང་། དེ་ག་ནང་བཞིན་རྒན་ལགས་ཀྱི་དཔེ་ཁྲིད་བྱས་ཚར་བའི་རྗེས་ལ་ནི། ཡང་དཔེ་ཁྲིད་ཀྱི་སྒྲ་དེ་ཚོ་གང་ག་གཙང་མ་བཟོ་མཁན་ད་དུས་ཚོད་རྒྱུན་རིང་པོ་ལ་ང་ཚོ་དེའི་ནང་ལ་ལས་ཀ་བྱེད་མཁན་གྱི་ད་ལྟ་ཡོན་ཁྲེན། ད་འདི་གི་གློག་གི་རིགས་དེ་ལ་ཡོངས་སུ་རྫོགས་པ་དྲ་ལམ་དུ་དེ་ཚོ་ཡོངས་སུ་རྫོགས་པ་ཕར་ཚུར་མཐུད་ཡ་དང་ཕྱག་ལས་གནང་ཡ་དེ་ད་ཕལ་ཆེར་ད་ང་ཚོ་སམ་ཁྲ་བསྐྱར་ཞུ་འགོ་བཙུགས་ནས་ཚུར་དེ་ཕལ་ཆེར་ཟེར་ཆོག་གི་རེད། ཕྱག་ལས་རྒྱུན་སྲིང་ནས་གནང་མཁན། ཁོང་གི་དེ་ཨ་མ་དེ་དེ་རིང་གྲོངས་འདུག་བ། ཁོང་གི་ཨ་མ་དེ་ད་ཁ་སང་ཁ་ཉིན་གྲོངས་འདུག་བ། དེ་འདྲ་ཡིན་ཙང་འདི་ནང་ལ་དྲ་ལམ་འཆད་ཁྲིད་ནང་ལ་ཡོད་པའི་ད་རྒན་ལགས་གཙོས་པའི་ང་ཚོ་སྐད་སྒྱུར་རྒན་བཀྲ་ཤིས་བསྟན་འཛིན་གཙོས་པའི་སློབ་མ་ཡོངས་ཀྱིས་དེ་ནི་ག་རེ་ཟེར་དགོས་རེད། འཐུས་མི་ཡག་པོ་ཞིག་གནང་རོགས་གྱིས། ད་ཅིག་སྐྱེ་བ་ཕྱི་མ་སྐྱེ་གནས་བཟང་པོ་ཅིག་ལ་སྐྱེ་ཐུབ་ཡ་ཅིག་དང་། དེ་ནས་ཡང་ཁོ་ག་རེ་ཟེར་དགོས་རེད། ནང་པའི་ཆོས་དང་འཕྲད་ནས་པའི་བདེ་འགྲོ་བདེ་སྲུང་ཡག་པོ་ཅིག་ཐོབ་ཐུབ་པའི་ད་འཐུས་མི་ཚོགས་ཆུང་ཡག་པོ་ཞིག་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ཡག་པོ་ཅིག་ཅིག་བསྒྱུར་རོགས་གྱིས་ཞུ་ཚར་ཐུབ་ངེས་བཀྲ་ཤིས་བསྟན་འགྲོ། ག་རེ་ཟེར་དགོས་རེད། ཁོང་དུས་ཚོད་རྒྱུན་རིང་པོ་ད་ང་ཚོ་ཕལ་ཆེར་སམ་ཁྲ་བསྐྱར་ཞུ་གི་སློབ་ཚན་འགོ་བཙུགས་ནས་ཚུར་དེ་ཕལ་ཆེར་ཟེར་ཆོག་གི་རེད། ནི་མུ་མཐུད་ནས་རྒྱུན་མཐུད་ནས་པའི་ཕྱག་ལས་ཧ་ཅང་གི་ཕྱག་ལས་ཡག་པོ་གནང་མཁན་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཚོགས་མི་ཁོང་གི་ཨ་མ་གྲོངས་པ་ལ་ད་པའི་མྱ་ངན་དང་ནི་ཡང་ཅིག་སྐྱེ་གནས་བཟང་པོ་ཐོབ་ཐུབ་ཡ་གི་འཐུས་མི་གནང་ཡ་དང་། ཨ་ནི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ང་ཚོ་ཚང་མས་ཁྱད་གསོད་ད་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་སམ་ཁྲ་བསྐྱར་ཞུ་གི་ནང་ལ་ཕྱག་ལས་གནང་མཁན་སྤྱིར་བཏང་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཁ་ཞེ་གཉིས་མེད་དང་རྒྱུན་མཐུད་ནས་ཕྱག་ལས་གནང་ཐུབ་མཁན་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། དཀའ་ལས་ཁག་པོ་འདུག་བ། དེ་ང་ཚོ་ཚང་མས་མཁྱེན་བསྡད་པ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་ཁོ་རང་ད་འདི་ནང་ལ་གཙོ་བོ་ཁོ་རང་འདི་ནང་ཕྱག་ལས་གནང་དགོས་ཡ་དེ་དགེ་རྒན་ཆེད་དུ་མ་རེད། འདི་ནང་ལ་དམིགས་བསལ་གྱི་ག་རེ་ཟེར་མི་གཅིག་གཉིས་ཆེད་དུ་མ་རེད། ང་རང་ཚོ་འདི་ནང་ལ་ད་ལྟ་སློབ་མ་ཡོངས་སུ་རྫོགས་པ་དང་ལྷག་པར་དུ་དེའི་སྒྲ་འཇུག་གི་དེ་ནི་ང་ཚོ་རྒན་གྱི་དཔེ་ཁྲིད་དེ་སྒྲ་འཇུག་བྱས་ཚར་བའི་རྗེས་ལ་ཕྱི་ལོགས་ལ་ཕར་བཀྲམ་ནས། ཨ་ནི་ང་ཚོ་ཅིག་ནང་ཆོས་ལ་དད་པ་ཡོད་མཁན་གྱི་མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཡ་དེ་འདྲ་གི་ཆེད་དུ་ཡིན་ཙང་། ཨ་ནི་དམིགས་བསལ་གྱི་ད་ལྟ་གོ་སྐབས་འདི་དང་བསྟུན་ནས་རྣམ་པ་ཚོ་ཚང་མ་ལ་གོ་སྐབས་འདི་དང་བསྟུན་ནས་ཁོང་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་ཚང་མས་འཐུས་མི་ཚོགས་ཆུང་ཡག་པོ་ཞིག་གནང་རོགས་གྱིས། ངས་སྔས་མ་ནས་འདུག་ཟེར་ནས་བསམ་བློ་འཁོར་བསྡད་ཀྱི་ཡོད། ངའི་རེ་བ་ལ། ང་རང་ཚོ་དྲ་ལམ་འཆད་ཁྲིད་འདིའི་ནང་ལ་ཡོད་བསྡད་པའི་སློབ་མ་ཚོ་ཚང་མ་ལ་ཕན་ཚུན་ག་རེ་ཟེར་དགོས་རེད། དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་ཕན་ཚུན་རོགས་རོགས་བྱེད་ཡ། ཨ་ནི་རེད་བ། ད་རོགས་རོགས་ཟེར་ནས་ཆེན་པོ་བྱེད་མ་ཐུབ་པ་ཡིན་ན་ཡང་འདུག་ཟེར་ནས་པའི་འཐུས་མི་རྐྱང་རྐྱང་གནང་ཡ། ཕན་ཚུན་གཅིག་གིས་གཅིག་ལ་ག་རེ་ཟེར་དགོས་རེད། ཨ་ནི་ཅིག་སེམས་གསོ་བཏང་ཡ། དེ་འདྲའི་ངེས་པར་དུ་ཨ་ནི་ང་ཚོ་ད་ལྟ་དྲ་ལམ་འཆད་ཁྲིད་འདི་ནང་ལ་ཡོད་པའི་སློབ་མ་ཚོ་ཚང་མ་ད་ག་རེ་ཟེར་དགོས་རེད། ཨ་ནི་ཚང་མ་ཨ་ནི་དགེ་རྒན་གཅིག་དགེ་ཕྲུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཕན་ཚུན་རོགས་པ་བྱེད་ཡ་དང་། དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་དེ་འདྲ་བྱས་ནས་ཕན་ཚུན་ཨ་ནི་རོགས་རོགས་ཏོག་ཙམ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ད་རོགས་རོགས་དམིགས་བསལ་གཞན་པ་བྱེད་མ་སེམས་གསོ་དང་འཐུས་མི་དེ་འདྲ་བྱེད་ཡ་དང་། དེ་འདྲ་གནང་ཡ་དེ་ནང་བཞིན་བྱས་ནས་ངས་སྔས་མ་ནས་ཐེངས་མང་པོ་ཞུས་ཚར་བ་ཡིན། ང་ཚོ་འདི་ནང་ལ་ཡོད་པའི་སློབ་མ་དེ་གི་དེ་ཕན་ཚུན་ག་རེ་ཟེར་དགོས་རེད། དཔེ་སྤུན་ཀྱག་ནི་སྤུན་མཆེད་ནང་བཞིན་གྱི་དེ་འདྲའི་གི་དཔེ་འདུ་ཤེས་ཅིག་སླེབས་ཐུབ་པ་ཡིན་ན། བརྩེ་སེམས་དང་གུས་བརྩི་ཅིག་སླེབས་ཐུབ་པ་ཡིན་ན། དེ་ནི་དེ་ཡོད་པ་ཡིན་ན་མཐུན་སྒྲིལ་ཡོང་གི་རེད། མཐུན་སྒྲིལ་ཡོད་པ་ཡིན་ན་ནི་ག་རེ་ཡོད་རེད་ཟེར་ན་ལས་ཀ་མཉམ་ལས་བྱེད་ཐུབ་ཀྱི་རེད། ཨ་ནི་ལས་ཀ་མཉམ་ལས་བྱེད་ཐུབ་པ་ཡིན་ན་འབྲས་བུ་ག་རེ་ཡིན་ན་ཡང་ང་ཚོ་འབྲས་བུ་བཟང་པོ་ཅིག་ཐོབ་ཐུབ་པའི་རེ་བ་ཆེན་པོ་ཡོད་རེད། དེ་ཡིན་ཙང་རྗེས་ནས་ཨ་ནི་ཡང་ཅིག་ང་ཚོ་འདི་ནང་ཡོད་པའི་སློབ་མ་སུ་འདྲ་བོ་ཅིག་ལ་དཀའ་ངལ་འཕྲད་པ་ཡིན་ན་ཕན་ཚུན་སོ་སོ་གང་ཐུབ་ཀྱིས་རོགས་རམ་གནང་དགོས་ཡ་དེ་ཨ་ནི་གནད་འགག་ཆེན་པོ་རེད་དེ་ད་རེད་དེ་འདུག་དེ་ཞུ་ཡིན་ཨང་། ད་འདི་བྱས། དེ་ནས་ག་རེ་ཟེར་དགོས་རེད་ད། ད་རེས་ཀྱི་སློབ་ཚན་དེ་སྐྱེ་འཆི་བ་སྐྱེ་བ་ཆགས་བསྡད་ཡོད་མ་རེད། སྐྱེ་བ་སྲིད་པ་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་རེད་བ། སྐྱེ་བ་སྲིད་པའི་གི་སྐོར་དེ་ལ་ཨ་ནི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཞུ་ཡ་རྒྱས་པོ་ཞེ་དྲག་གི་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ག་རེ་ཟེར་དགོས་རེད། ངས་ཁ་སང་ཞུས་པ་ནང་བཞིན། གཉིས་པ་འདུ་བྱེད་ཀྱི་ལས་དང་། ཨ་ནི་སྐྱེ་འཆི་བ་སྐྱེ་བ་གཉིས་པོ་དེ། ཨ་ནི་ཤུགས་དྲག་ལས་ཀྱི་ཁྱད་པར་ཅིག་མ་གཏོགས། ངོ་བོ་གཅིག་པ་ཆགས་བསྡད་ཡོད་རེད། གཉིས་པ་འདུ་བྱེད་ཀྱི་ལས་ལྟ་བུ་དེ་ཤུགས་ཆུང་ཆུང་དེ། སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ཤུགས་དྲག་པོ་ཆགས་འོང་དུས། ཤུགས་དྲག་པོ་ཆགས་འོང་དུས་སྐབས་ལ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན་སྐྱེ་བ་སྲིད་པ་ཆགས་ཡོང་གི་རེད། དེ་མ་གཏོགས། ཨ་ནི་ཁོ་རང་གི་ངོ་བོ་དང་། དམིགས་བསལ་གྱི་ངོ་བོ་ག་རེ་ཡོད་ན་དེ་ཨ་ནི་སྐྱེ་བ་སྲིད་པ་ལ་ཡང་མཚུངས་བསྡད་ཡོད་རེད། ད་ག་ནང་བཞིན་དབྱེ་བ་ག་རེ་ཡོད་ན་ཡང་དེ་ཡོངས་སུ་རྫོགས་པ་སྐྱེ་བ་སྲིད་པ་ལ་ཡང་ཡོད་རེད། དེ་བྱེད་དུས་ཙང་ནས་ཨ་ནི་སྐྱེ་བ་སྲིད་པའི་རྟེན་འབྲེལ་ཟེར་ཡ་དེ་ཁོ་རང་གི་གཉིས་པ་འདུ་བྱེད་ཀྱི་ལས་དང་མི་འདྲ་བའི་ད་ཁྱད་པར་ཆེ་ཤོས་དེ་ཨ་ནི་སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ་ལས་ཀྱི་ནུས་པ་དེ་སྟོབས་ཆེན་པོ་ཆགས་པ་དེ། གཉིས་པ་འདུ་བྱེད་ཀྱི་ལས་དང་མི་འདྲ་བའི་ཁྱད་པར་ཅིག་མ་གཏོགས་དེ་མ་གཏོགས་དེ་ལས་འདས་པའི་གི་གཞན་པ་ཁྱད་པར་གང་ཡང་ཡོད་མ་རེད། དཔེར་ན། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་བསོད་ནམས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོ་བའི་གསུམ་ཡོད་པ་ནང་བཞིན་སྐྱེ་བ་སྲིད་པ་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་ངེས་པར་དུ་འཕེན་བྱེད་ཀྱི་ལས་དགོས་ཀྱི་ཡོད་པ་ནང་བཞིན་བྱས་ནས་སྐྱེ་བ་སྲིད་པ་ལ་ཡང་ད་ག་རང་འཕེན་བྱེད་ཀྱི་ལས་དགོས་རེད། དེ་ནི་ག་རེ་ཟེར་དགོས་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་ལ། ཨ་ནི་གཙོ་བོ་དེ། གཉིས་པ་འདུ་བྱེད་ཀྱི་ལས་དེ་ལ། ཅིག་ང་ཚོ་ཐོག་ཆེན་མྱོང་འགྱུར་གྱི་ལས་དང་སྐྱེས་ནས་མྱོང་འགྱུར་གྱི་ལས་དང་ལས་འཕྲོ་གཞན་ལ་མྱོང་འགྱུར་གྱི་ལས་གསུམ་གྱི་ནང་ནས། ཐོག་ཆེན་མྱོང་འགྱུར་གྱི་ལས་མེད་པ་དང་། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་དང་ལས་འཕྲོ་གཞན་ལ་མྱོང་འགྱུར་གྱི་ལས་ཁོ་ཡིན་དགོས་པ་ནང་བཞིན་བྱས་ནས། སྐྱེ་བ་སྲིད་པ་དེ་ལ་ཡང་ཨ་ནི། སྐྱེས་ནས་མྱོང་འགྱུར་གྱི་ལས་མེད་པ། སྐྱེ་བ་སྲིད་པ་དེ་ལ་ཨ་ནི། ཐོག་ཆེན་མྱོང་འགྱུར་གྱི་ལས་དང་། མ་རེད། སྐྱེས་ནས་མྱོང་འགྱུར་གྱི་ལས་དང་ལས་འཕྲོ་གཞན་ལ་མྱོང་འགྱུར་གྱི་ལས་ཁོ་ཡིན་དགོས་པ། དེ་གའི་དེ་ཚང་མའི་གི་འགྲོ་སྟངས་དེ། ཨ་ནི་ག་རེ་ཟེར་དགོས་རེད། གཉིས་པ་འདུ་བྱེད་ཀྱི་ལས་དང་གཅིག་པ་གཅིག་རྐྱང་རེད། མདོར་ན། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ངོ་བོ་ལ་ག་རེ་ཚང་དགོས་པ་དེ། སྐྱེ་བ་སྲིད་པ་ལ་ཡང་ཚང་དགོས་ཡོད་རེད། གཉིས་པ་འདུ་བྱེད་ཀྱི་ལས་ལ་དབྱེ་བ་གང་ཡོད་པ་དེ་སྐྱེ་བ་སྲིད་པ་ལ་ཡང་ཡོད་རེད། གཉིས་པ་འདུ་བྱེད་ཀྱི་ལས་ལ་དབྱེ་བ་གང་མེད་པ་དེ་སྐྱེ་བ་སྲིད་པ་ལ་ཡང་ཡོད་མ་རེད། ད་ཁོ་གཉིས་ཀྱི་ཁྱད་པར་དེ་ག་རེ་ཟེར་ན་ཁ་སང་ཞུས་པ་ནང་བཞིན། ལྷན་ཅིག་བྱེད་རྐྱེན་གྱི་སྲེད་ལེན་དང་འཕྲད་ནས། ལས་སྟོབས་ཆེན་པོ་ཆགས་མ་ཆགས་ཀྱི་ཁྱད་པར་དེ་ཙམ་ཁོ་ན་མ་གཏོགས། དེ་ལས་གཞན་པའི་གི་ཁྱད་པར་གང་ཡང་ཡོད་མ་རེད། ད་དུང་ཟིན་ལབ་པ་ཡིན་ན་དེ་ནི་ད་བདེ་བོ་ཡོད་ས་རེད་གསུང་གི་འདུག་ད་ལས་གསུམ་འདུ་བྱེད་ཀྱི་ལས་ཟེར་ཟེར་གི། ཨོ་རེད། ག་རེ་ཟེར་དགོས་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་ལ། སྐྱེས་ནས་མྱོང་འགྱུར་གྱི་ལས་དང་སྐྱེས་ནས་མྱོང་འགྱུར་གྱི་ལས་མེད་པ་དང་། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་ནི། མ་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་ཐོག་ཆེན་མྱོང་འགྱུར་གྱི་ལས་མེད་པ་དང་། དེ་ཡིན་ན། སྐྱེས་ནས་མྱོང་འགྱུར་དང་ལས་འཕྲོ་གཞན་ལ་མྱོང་འགྱུར་གྱི་ལས་ཁོ་རང་ཡིན་དགོས་པ་བཞིན་དུ། སྐྱེ་བ་སྲིད་པ་ལ་ཡང་ད་ག་ནང་བཞིན་ཐོག་ཆེན་མྱོང་འགྱུར་གྱི་ལས་མེད་པ། སྐྱེ་བ་སྲིད་པའི་ལས་ཡིན་ན་ནི། སྐྱེས་ནས་མྱོང་འགྱུར་དང་ལས་འཕྲོ་གཞན་ལ་མྱོང་འགྱུར་གྱི་ལས་ཁོ་རང་ཡིན་དགོས་པ་དེ་གཅིག་པ་རེད་གསུངས། དེ་ནི་ག་རེ་ཟེར་དགོས་རེད། ད་སྐྱེ་བ་སྲིད་པའི་གི་ལས་དེ་གྲུབ་ཚར་དུས། དེ་ནི་ང་རང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ད་རྟེན་འབྲེལ་ཡན་ལག་12དེ་ཕར་བགོ་བཤའ་བཏང་དུས་ཙམ་ནས། རྒྱུའི་རྟེན་འབྲེལ་དྲུག་དང་། འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་ད། རྒྱུའི་རྟེན་འབྲེལ་དྲུག་གི་ཆེས་མཐའ་མ་དེ་ཨ་ནི་སྐྱེ་བ་སྲིད་པ་ཆགས་བསྡད་ཡོད་རེད། ཨ་ནི་སྐྱེ་བ་སྲིད་པ་དེ་གྲུབ་ཚར་དུས་ཙང་སྐྱེ་བ་ལེན་པའི་གི་དེ་ནི་དཔེ་རྒྱུ་རྐྱེན་ཡོངས་སུ་རྫོགས་པ་དེ་ཚང་ཚར་ཡོད་རེད་ཟེར། རྒྱུ་རྐྱེན་ཡོངས་སུ་རྫོགས་པ་དེ་ཚང་ཚར་ཡོད་རེད། དེ་ཡིན་ཕྱིར་དེ་འདྲ་ཡིན་ཙང་། ཐོག་མའི་མ་རིག་པ་དང་འདུ་བྱེད་ ཟ་མ་ནང་བཞིན་གྱི་དེ་འདྲའི་བསམ་བློ་སྔོན་མ་ནས་གྲུབ་ཚར་རེད་ད། དེ་ནས་ཁོ་འཆི་བ་ལ་ཕྱོགས་པའི་གནས་སྐབས་དེ་ལ། ཕྱི་དྲོ་ཅིག་གི་རྩ་ནས། བརྒྱད་པ་སྲིད་པ་དང་དགུ་པ་ལེན་པའི་གི་དེ་ནས་བརྒྱད་པ་སྲིད་པ་ལ་གསོས་བཏབ་ནས་སྲིད་པ་གནས་པ་འདི་ཞིག་ཏུ་བྱས་ནས། སྲེད་ལེན་སྲིད་པ་གསུམ་པོ་དེ་ཁ་སང་གོང་དུ་བཤད་པ་ནང་བཞིན་གྲུབ་ཚར་དུས་ད་འབྲས་བུ་སྐྱེ་བ་ལེན་པའི་རྒྱུ་རྐྱེན་ཆ་ཚང་བ་དེ་གྲུབ་ཚར་ཡོད་རེད། དེ་དུས་འབྲས་བུ་སྐྱེ་བ་ལེན་པའི་རྒྱུ་རྐྱེན་ཆ་ཚང་བ་དེ་གྲུབ་ཚར་ཡོད་རེད། ད་སྐྱེ་བ་སྲིད་པའི་གི་ལས་གྲུབ་ཚར་བའི་རྗེས་ལ། ནི། གཙོ་བོ་ག་རེ་གྲུབ་ཀྱི་རེད་ཟེར་ན་སྐྱེ་མཆེད་པ་སྐྱེ་བ་གྲུབ་ཀྱི་རེད་བ། ད། སྐྱེ་བ་སྲིད་པ་དང་ད་སྐྱེ་མཆེད་པ་སྐྱེ་བ་དེ་སྐྱེ་བ་ལེན་དུས་རེད། སྐྱེ་བ་སྲིད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། སྐྱེ་མཆེད་པ་སྐྱེ་བའི་བར་དུ་རེད་བ། ཨ་ནི་འདས་པའི་གནས་ལ་སྐྱེ་བ་ལེན་མཁན་དང་། གཟུགས་ཀྱི་གནས་ལ་སྐྱེ་བ་ལེན་མཁན་ཡིན་ན། ཨ་ནི་དེའི་བར་ལ་བར་དོ་དེ་དགོས་རེད། བར་སྲིད་དེ་ངེས་པར་དུ་དགོས་རེད། གཟུགས་མེད་ལ་སྐྱེ་བ་ལེན་པ་ཡིན་ན་ཨ་ནི་ཁོ། སྐྱེ་བ་སྲིད་པ་ནི་ཁ་ཐུག་ཁོ་རང་། སྐྱེ་མཆེད་པ་སྐྱེ་བ་དེ། ཨ་ནི་སྐྱེ་སྲིད་བྱུང་ནས་སྐྱེ་བ་ལེན་ཡོང་དགོས་རེད་མ་གཏོགས་དེའི་བར་ལ་བར་དོ་དེ་ཡོད་མ་རེད། ད་ཨ་ནི་འདས་པ་དང་གཟུགས་ལ། སྐྱེ་བ་སྲིད་པ་དང་། ཨ་ནི་སྐྱེ་མཆེད་པ་སྐྱེ་བའི་བར་ལ་དེ་ལ་ཨ་ནི་བར་སྲིད་འགྲོ་དགོས་རེད། བར་སྲིད་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བར་དོ་དེ། དེ་འདྲའི་ཡན་ལག་12ཀྱི་ནང་ནས་གང་ལ་ཡང་བརྩི་གི་ཡོད་མ་རེད། ཡན་ལག་12ཀྱི་གྲངས་ཀ་གི་ནང་ལ་དེ་ནས་བར་དོ་དེ་བཏང་གི་ཡོད་མ་རེད། བར་དོ་དེ་གཏོང་གི་ཡོད་མ་རེད། ཨ་ནི་སྐྱེ་བ་དངོས་གནས་ལེན་ཡ་དེ་ད་ག་དུས་ལེན་གི་རེད་ཟེར་ནས་དཔེར་ན་ཆ་བཞག་ན་སྔ་ཕྱི་ལྟ་བུ་བྱས་ན། ཨ་ནི་རྣམ་ཤེས་བར་དོ་འགགས་ནས་བར་དོ་ཤི་བྱས་རྣམ་ཤེས། ཨ་ནི་ཁུ་ཁྲག་ཡིད་གསུམ་སོགས་དང་པོ་འགྱུར་དུས་ཙམ་ནས་ཨ་ནི་སྐྱེ་མཆེད་པ་སྐྱེ་བ་གྲུབ་ཡོང་དགོས་རེད། དེ་ནང་བཞིན་བྱས་ནས་ད་ཅིག་སྐྱེ་གནས་གཞན་ཡིན་ན་ཡང་ད་དེ་དང་ཆ་འདྲ་བ་དེ་ཡོད་རེད། ཨ་ནི་སྐྱེ་གནས་གཞན་པ་ལ་ཡང་ད་ག་རེ་ཟེར་དགོས་རེད། དེ་དང་ཆ་འདྲ་བ་དེ་འདྲ་ཡོད་རེད། སྐྱེ་གནས་རྫུས་སྐྱེས་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། བར་དོ་འགགས་ཚར་བའི་རྗེས་ལ་སྐྱེ་སྲིད་སྐད་ཅིག་དང་པོ་ག་དུས་གྲུབ་སོང་ན་ཡང་དེ་དུས་སྐྱེ་མཆེད་པ་སྐྱེ་བ་གྲུབ་ཀྱི་ཡོད་རེད། ད་དེ་ལ་སྐྱེ་གནས་གཞན་ལ་ཁྱད་པར་གང་ཡོད་མ་རེད། སྔ་ཕྱི་རྫུས་སྐྱེས་སྐྱེ་གནས་བཞི་ཀ་ལ་ཁྱད་པར་གང་གང་ཡོད་མ་རེད། དེ་རེད། ད་བར་དོ་ཡོད་མེད་ཀྱི་ཁྱད་པར་དེ་གཟུགས་མེད་ལ་བར་དོ་མེད་པ་དང་། ཁོ་འོག་མ་གཉིས་ལ་སྲིད་ཀྱི་བར་དུ་བར་དོ་འགྲོ་དགོས་པ་དེ་མི་འདྲ་བའི་ཁྱད་པར་ཅིག་ཡོད་རེད། ད་སྐྱེ་བ་གང་འདྲ་ཅིག་ལེན་པ་ཡིན་ན་ཡང་། ག་རེ་ཟེར། བར་དོ་དང་སྐྱེ་བ་དེ་གི་བར་སྲིད་དང་སྐྱེ་སྲིད་དང་མངོན་མཐོའི་སྲིད་པ་དེ་ཚོ་ཡོངས་སུ་རྫོགས་པ་དེ་འཕེན་བྱེད་ལས་གཅིག་གིས་འཕེན་པ་རེད། མ་གཞི་སྤྱིར་བཏང་དེའི་བར་མཚམས་ལ་ཡོད་པའི་བར་དོ་དེ། ཡན་ལག་12ནང་ནས་ཚེ་ཟུར་པ་གཅིག་ལ་བརྩི་ཡོད་མ་རེད་དེ། བརྩི་ཡོད་མ་རེད་དེ། ཡིན་ན་ཡང་། ལས་དེ། མངོན་པར་འདུ་བྱེད་ཀྱི་ལས་དང་། སྐྱེ་བ་སྲིད་པའི་ལས་ཀྱི་འཕངས་འབྲས་རེད་པས་ཟེར་ན། རེད། ཨ་ནི་བར་དོ་བའི་ལས་དེ་འཁོར་བའི་ཕུང་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བྱས་ནས་བར་དོ་ཡི་སྐྱེ་བ་དེ་འཁོར་བའི་སྐྱེ་བ་ཆགས་བསྡད་ཡོད་རེད། ལས་ཁོ་རང་ད་ག་རང་། སྐྱེ་སྲིད་འགྲུབ་པར་བྱེད་པའི་ལས་ག་རེ་ཡིན་ན་ཡང་། སྐྱེ་སྲིད་འགྲུབ་པར་བྱེད་པའི་ལས་དེ་གི་དེའི་སྔ་རོལ་དུ་ཡོད་པའི་བར་དོ་དེ་ཡང་ལས་དེ་གིས་འཕངས་དགོས་རེད། དེ་འདྲ་ཡིན་ཙང་ལས་དེ་གི་རྣམ་སྨིན་འགོ་བཙུགས་ཡ་དེ་བར་དོ་ནས་འགོ་བཙུགས་ཀྱི་ཡོད་རེད། བར་དོ་ནས་འགོ་བཙུགས་ཡོད་རེད། བར་དོ་ཡི་ཕུང་པོ་དེ་གི་དེ་ད་གིན་སྐྱེ་བ་སྲིད་པའི་ལས་ཀྱི་འཕངས་འབྲས་ཆགས་བསྡད་ཡོད་རེད། དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དེའི་སྐད་ཆ་གཅིག་བྱས་རེད་བ། ད་དེའི་རྗེས་ལ། ད་ག་རེ་ཟེར་དགོས་རེད། ད་གིན་ཞུས་པ་ནང་བཞིན་དེ་ནོར་ཡོད་མ་རེད་པ། གཟུགས་མེད་ནས་སྐྱེ་བ་ལེན་མཁན་ཅིག་ཡིན་ན། སྐྱེ་མཆེད་པ་སྐྱེ་བ་དང་། སྐྱེ་བ་སྲིད་པ་དང་སྐྱེ་མཆེད་པ་སྐྱེ་བའི་བར་མཚམས་ལ། ཆོས་གང་གིས་ཡང་ཕྱེ་དགོས་མ་རེད་བར་དུ། ག་རེ་ཟེར་དགོས་རེད། དེ་ནི་ང་ཚོ་འདས་པ་དང་གཟུགས་ལ་སྐྱེ་བ་ལེན་མཁན་ཅིག་ནི་དེའི་བར་མཚམས་ལ་བར་དོ་གིས་ཕྱེ་གི་རེད། སྐྱེ་བ་སྲིད་པ་དང་སྐྱེ་མཆེད་པ་སྐྱེ་བའི་བར་མཚམས་ལ་དེ་ལ་བར་དོ་གིས་ཕྱེ་གི་རེད། དེ་ཡིན་ན་ཡང་བར་དོ་དེ་ཨ་ནི་ཚེ་ཟེར་བརྩི་གི་ཡོད་མ་རེད། དེ་ཁ་སང་སྔོན་མ་ལ་ཞུས་པ་ཡིན། ད་རེས་ལ་ཡང་དེ་ཡང་བསྐྱར་དུ་ནན་ཏན་བྱས་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་ག་རེ་བྱས་ནས་ཨ་ནི་བར་དོ་དེ་ཟུར་དུ་མ་བརྩི་བ་རེད་ཟེར་དུས་ཙ་ནས། རྟེན་འབྲེལ་ཡན་ལག་12བརྩི་སྟངས་ཅིག་ཡོད་རེད་བ། རྟེན་འབྲེལ་ཡན་ལག་12བརྩི་སྟངས་དེ། ཡང་མིན་ན་སྐྱེ་བ་ལེན་པའི་རྒྱུ་ཡིན་དགོས་རེད། ཡང་ནི་མིན་ན་སྐྱེ་བ་ལེན་པའི་འབྲས་བུ། དངོས་གནས་ཀྱི་སྐྱེ་བ་ལེན་ཡོང་དེ། སྐྱེ་བ་ལེན་པ་མན་ཆད་བརྩི་དགོས་རེད། ཡང་མིན་ན་སྐྱེ་བ་དེ་ལེན་ཡག་གི་རྒྱུ་ཡི་དབང་དུ་བྱས་ནས་བརྩི་དགོས་རེད། དེ་ཡིན་དུས་སྐྱེ་བ་ལེན་པའི་རྒྱུ་དེ་ལ་དྲུག་ཡོད་རེད། ལྕེ་དབང་དངོས་གཞི་ལེན་འོང་ཡ་དེ། ཨ་ནི། ཅི་བྱེད་པ་ལྕེ་དབང་ནས་འགོ་བཙུགས་ཏེ་སྐྱེ་གནས་བཞི་པོ་གུ་རུ་ལ། ལྕེ་དབང་ལེན་པ་ནས་འགོ་བཙུགས་ཏེ་ལྕེ་དབང་བརྩི་དགོས་པ་རེད་མ་གཏོགས། བར་དོ་དེ་ལྕེ་དབང་ལེན་པའི་ཁུལ་དུ་ལ་བཏང་གི་ཡོད་མ་རེད། ལྕེ་དབང་ལེན་པའི་ཁུལ་ལ་བཏང་གི་ཡོད་མ་རེད། དེ་འདྲ་ཡིན་ཙང་། ཡན་ལག་12ཕར་བགོ་བཤའ་བཏང་འོང་དུས། ལྕེ་དབང་ལེན་པའི་རྒྱུ་དང་། དངོས་གཞི་ལྕེ་དབང་ལེན་པའི་གནས་སྐབས་གཉིས་མ་གཏོགས་ཅིག་དེ་བར་དུ་ཡོད་མ་རེད། དེ་སྲིད་དེ་ཙང་ནི་ང་རང་ཚོ་དེ་ནི་བར་དོ་ཟེར་དུས། ལྕེ་དབང་ལེན་པའི་རྒྱུའི་གནས་སྐབས་ལ་ཡོད་མ་རེད་གོ། ཨ་ནི་ག་རེ་ཡོད་རེད་པས་ཟེར་ན་ལྕེ་དབང་ལེན་པའི་དངོས་གཞི་ལྕེ་དབང་ལེན་པའི་གི་དེ་ནི་གནས་སྐབས་ལ་ད་དུང་སླེབས་ཡོད་མ་རེད། དེ་མེད་དེ། ལྕེ་དབང་ལེན་པའི་རྒྱུ་དང་འབྲས་བུའི་བར་ས་ལ་མཐུད་རྒྱག་མཁན་འདྲ་བོ་དེ་བར་དོ་ཡིན་ཙང་ནི། ཨ་ནི་བར་དོ་དེ་ཡན་ལག་12ཀྱི་ནང་ནས། ཡན་ལག་གཅིག་དེ་མ་གྲོངས་ཡང་དུ་ཡན་ལག་12གོང་དུ་ཡོད་མ་གཏོང་བའི་གནད་འགག་དེ་དེ་ཡིན་ས་རེད། ད་ཡིན་རྒྱུ་གསེར་ཞིག་བཏང་པ་ཡིན་ན། ཡན་ལག་12དེ། འབྲས་བུ་གང་ཡིན་པ་དེ་ལྕེ་དབང་ལེན་པ་མན་ཆད་ནས་འགོ་བཙུགས་དགོས་རེད། རྒྱུ་གང་ཡིན་པ་དེ། ལྕེ་དབང་མ་ལེན་པའི་སྔ་རོལ་དུ། སྐྱེ་བ་དེ་འགྲུབ་པར་བྱེད་པའི་གི་ད་པའི་སྐྱེ་བ་སྲིད་པ་ཡན་ཆད་རེད། དེ་ཡིན་དུས་ཙང་ནི་བར་དོ་དེ་ནི་ཁོ། སྐྱེ་བ་ལེན་པར་བྱེད་པའི་རྒྱུ་10གི་ནང་ན་ཡོད་མ་རེད་པ། དངོས་གཞི་སྐྱེ་བ་ལེན་པའི་གི་འབྲས་བུ། སྐྱེ་བ་ནི་སྐྱེ་བ་མན་ཆད་ལ་ཡོད་མ་རེད་པ། དེ་བར་དུ་གྲུབ་པའི་ཆོས་ཅིག་ཡིན་ཙང་ནི་དེ་ནི་བར་སྲིད་དེ་དེ་ནི་ཟུར་དུ་མི་བགྲང་བ་དེ་གནད་འགག་དེ་དེ་ཆགས་བསྡད་ཡོད་རེད་བསམ། དེ་ནས་ད་ཅི་བྱེད་པ་ལྕེ་དབང་ཡིན་ད། ད་ཅི་བྱེད་པ་ལྕེ་དབང་དེ་ཨ་ནི་ག་རེ་ཟེར་དགོས་རེད། ཅི་བྱེད་པ་ལྕེ་དབང་ཟེར་དུས་ཙང་ནི་ད། དེ་ལྕེ་དབང་ལེན་པ་ནི་བཞག་དགོས་རེད། ད་ཅི་བྱེད་པ་ལྕེ་དབང་དེ། མཚམས་དེ་ག་ནས་ཡོད་རེད་ཟེར་ན། དེ་ནི་ད་ང་ཚོ་དཔེར་ན་མངལ་སྐྱེས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་རེད་ད། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་འགོ་བཙུགས་ཏེ། དེ་ནི་ག་རེ་ཟེར་དགོས་རེད། ལྔ་པ་སྐྱེ་མཆེད་མ་གྲུབ་ཀྱི་བར་དུ། ག་རེ་ཟེར་དགོས་རེད། ལྔ་པ་སྐྱེ་མཆེད་མ་གྲུབ་ཀྱི་བར་དུ་ཡོད་རེད། མངལ་དུས་སྲིད་པ་མ་གྲུབ་ཀྱི་བར་དུ། ལྔ་པ་སྐྱེ་མཆེད་མ་གྲུབ་ཀྱི་བར་དུ། ཨ་ནི་སྔོན་མ་མིག་གཟུགས་ཅེར་བའི་རྟེན་འབྲེལ་བཞག་པ་ནང་བཞིན། ཅི་བྱེད་པ་ལྕེ་དབང་དེ། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་ཡོད་རེད། དེ་རིང་ལྔ་པ་སྐྱེ་མཆེད་མ་གྲུབ་ཀྱི་བར་ས་ལ་ཡོད་རེད། ང་ཚོ་མངལ་སྐྱེས་ལ་བསམ་བློ་བཏང་གི་ད། མངལ་སྐྱེས་ལ་བསམ་བློ་བཏང་ན། དེ་འདྲ་ཅིག་ཡོད་རེད། དེ་དང་པོ་ཞུས་ན་ཅི་བྱེད་པ་ལྕེ་དབང་དེ། དེ་ག་རེ་ཟེར་དགོས་རེད། ལྔ་པ་དེ་ཕལ་ཆེར་དེ་འཕྲོ་ཁྲིད་མ་རེད་སོང་། དེ་གོང་དེ་ག་རེ་ཟེར་དེ་མིང་དེ། རེད་རེད་རེད། དེ་ནས་ལྔ་པ་ག་རེ་ཟེར་སྐྱེ་མཆེད་གྲུབ་འོང་དུས་ཨ་ནི་སྐྱེ་བའི་རྟེན་འབྲེལ་དེ་དེ་ནི་ཚོགས་ཆེན་འགྲོ་གི་རེད། ཚོགས་ཆེན་འགྲོ་གི་རེད། ད་ཁྱད་པར་དེ་ག་རེ་ཡོད་རེད་པས་ཟེར་ན། ཁྱད་པར་ཆེ་ཤོས་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི། སྤྱིར་བཏང་བཞི་པ་མིག་གཟུགས་ཅེར་བའི་རྟེན་འབྲེལ་དང་། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་གཉིས། ཨ་ནི་ཡོད་ས་གི་ས་མཚམས་གཅིག་པ་གཅིག་རྐྱང་རེད། དཔེར་ན། བཞི་པ་མིག་གཟུགས་ཅེར་བའི་རྟེན་འབྲེལ་དེ་ཡང་། ཡོད་ས་གི་ས་མཚམས་དེ། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་འགོ་བཙུགས་ཏེ། ཨ་ནི་ལྔ་པ་སྐྱེ་མཆེད་མ་གྲུབ་ཀྱི་བར་མཚམས་ལ་ཡོད་པ་དང་། ཅི་བྱེད་པ་ལྕེ་དབང་ཡང་ད་ག་ནང་། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས། ཨ་ནི་མིག་གཟུགས་ཅེར་བའི་རྟེན་འབྲེལ་མ་གྲུབ་ཀྱི་བར་མཚམས་ལ་དེ་ལ་ཡོད་པ་དེ་གཅིག་པ་རེད་གསུངས། དེ་གཉིས་གཅིག་པ་རེད། ཡིན་ན་ཡང་མི་འདྲ་བའི་ཁྱད་པར་ཏོག་ཙམ་ཡོད་རེད། དེ་འདྲ་ཡིན་ན་ད་འོ་ན་ཁྱད་པར་ག་རེ་ཡོད་རེད་པས་ཟེར་ན། མིག་གཟུགས་ཅེར་བའི་རྟེན་འབྲེལ་དང་ཅི་བྱེད་པ་ལྕེ་བའི་བར་མཚམས་ལ་དེ་ལ་ཁྱད་པར་དེ་ག་རེ་ཡོད་རེད་པས་ཟེར་ན། ཅི་བྱེད་པ་ལྕེ་དབང་དེ། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་གི་སྐད་ཅིག་དང་པོའི་གི་རྣམ་ཤེས་ཁོ་རང་ཡང་ཅི་བྱེད་པ་བཞག་ཆོག་གི་རེད། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་རྣམ་ཤེས་དེ་ཡང་ཅི་བྱེད་པ་བཞག་ཆོག་གི་རེད། ཡིན་ན་ཡང་། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་རྣམ་ཤེས་དེ། མིག་གཟུགས་ཅེར་བའི་རྟེན་འབྲེལ་རེད་པས་ཟེར་ན་མ་རེད། དེའི་རྣམ་ཤེས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཉོན་མོངས་ཅན་ཆགས་བསྡད་ཡོད་རེད། ཁ་སང་སྔོན་མ་ཞུས་པ་ནང་བཞིན། ཉོན་མོངས་ཅན་ཆགས་འོང་དུས་ག་ལ། དེ་ལ་ནི་མིག་གཟུགས་ཅེར་བའི་རྟེན་འབྲེལ་ཡོད་མ་རེད། མིག་གཟུགས་ཅེར་བའི་རྟེན་འབྲེལ་དེ་ལ་ག་རེ་དགོས་རེད་ཟེར་ན་རྣམ་སྨིན་དགོས་རེད། བྱས་ཙང་རྣམ་སྨིན་ལ་ཉོན་མོངས་ཅན་ཡོད་མ་རེད། ད་ཁ་སང་རྣམ་སྨིན་ཟེར་དུས་ཁ་སང་ང་ཚོ་བསྡུས་གྲྭ་ནང་འགྲོ་བསྡད་པ་དེ་རེད། ད་རྒྱུ་དྲུག་ནང་། འབྲས་བུ་ལྔ་ནང་ནས། དེ་གཅིག་རེད། ད་འོ་ན། ཨ་ནི་མིག་གཟུགས་ཅེར་བའི་རྟེན་འབྲེལ་དེ། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་ཡོད་མ་རེད་པས་ཟེར་ན་ཡོད་རེད། ཡོད་ན་ག་རེ་བྱ་དགོས་རེད་ཟེར་ན། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གནས་སྐབས་ཀྱི་རྣམ་ཤེས་དེ་ཅི་བྱེད་པ་ལྕེ་དབང་རེད་མ་གཏོགས། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་མ་ཡིན་ན་ཡང་། དེའི་གནས་སྐབས་སུ་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་མིང་གཟུགས་གཉིས་ཀྱི་ནང་ནས། སྐད་ཅིག་དང་པོའི་གི་གནས་སྐབས་དེ་ལ། མིང་གཞིའི་རྟེན་འབྲེལ་ཡོད་མ་རེད། གཟུགས་ཀྱི་རྟེན་འབྲེལ་ཡོད་རེད་ཟེར་ནས་ཁ་སང་ཞུས་དེ་ར། གཟུགས་ཀྱི་རྟེན་འབྲེལ་གྱི་མཚན་གཞི་ང་ཚོ་བཞག་འོང་དུས་ཙ་ནི། ཨ་ནི་ག་རེ་བཞག་ཆོག་གི་རེད་ཟེར་ན། རྣམ་ཤེས་གནས་ས་གི་ཁུ་ཁྲག་དེ། གང་ཟག་ཁོ་རང་གི་ལུས་ཆགས་ཡོད་དེ། དེ་བཞག་ཆོག་གི་རེད། དེ། ག་རེ་ཟེར་དགོས་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་གཟུགས་དེ་རེད། ཨ་ནི་ལུས་ཡོད་པ་ཡིན་ཙང་ལུས་དབང་ཡོད་རེད། དེ། དེ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་གཟུགས་དེ་རེད། དེ་ཡིན་དུས་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་ནང་ནས་རྣམ་ཤེས། ཕ་མའི་ཁུ་ཁྲག་ཡོད་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གནས་སྐབས་དེ་ལ་མིང་གཞིའི་རྟེན་འབྲེལ་ཡོད་མ་རེད། རྣམ་ཤེས་དེ་རེག་ཡོད་མ་རེད། ག་རེ་ཟེར་ན་ཉོན་མོངས་ཅན་རེད། ཡིན་ན་ཡང་དེའི་རྣམ་ཤེས་དེ་ཅི་བྱེད་པ་ཤེས་པ་བཞག་ཆོག་གི་རེད་ཟེར་ན་བཞག་ཆོག་གི་ཡོད་རེད། ད་མི་འདྲ་ཡི་ཁྱད་པར་ཆེ་ཤོས་དེ་དེ་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དང་ཅི་བྱེད་པ་སྐྱེ་བའི་བར་ས་ལ་ལ། མི་འདྲ་ཡི་ཁྱད་པར་ཆེ་ཤོས་དེ་དེ་རེད། དེ་སེམས་ལ་ངེས་པར་དུ་བཞག་དགོས་རེད། སྐད་ཅིག་དང་པོ་དེའང་སྐད་ཅིག་དང་པོ་དེ་ཡིན་ད། ད་ལྟ་དེ། ཕ་མའི་ཁུ་ཁྲག་བྱས་ནས་ཟེར་འོང་དུས་ཙ་ནས། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་འོང་དུས། ཉིང་མཚམས་སྦྱར་མ་ཐག་ཏུ་ཁོ་རང་རྣམ་ཤེས་གནས་ས་གི་ཁུ་ཁྲག་གི་ཆ་ཤས་གཅིག་དེ་གང་ཟག་དེ་དང་གང་ཟག་དེའི་རྒྱུད་ལ་ཡོད་པའི་རྣམ་ཤེས་དང་། དེ་རྟེན་མིན་འབྲེལ་བ་ཆགས་པ་རེད། དེ། གང་ཟག་དེའི་ལུས་ཆགས་སོང་བ་རེད། དེ་ཡིན་དུས་ཙ་ནས་དེ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ནང་གི་གཟུགས་ཀྱི་རྟེན་འབྲེལ་བཞག་ཆོག་གི་རེད། ལུས་ཆགས་འགྲོ་དུས་ལུས་དབང་ངེས་པར་དུ་གྲུབ་དགོས་དུས་ག་ལ་ལུས་དབང་དེ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་བཞག་ཆོག་གི་རེད། དེ་འདྲ་ཡིན་ཙང་ངས་ག་རེ་ཟེར་དགོས་རེད་ཟེར་ན། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གནས་སྐབས་དེ་ལ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ནང་ནས། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་འདུག་ཅི་རིགས་པའི་རྟེན་འབྲེལ་ནང་གི་གཟུགས་ཀྱི་རྟེན་འབྲེལ་དེ་འདུག་ཡིན་ན་ཡང་རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་རྣམ་ཤེས་ཁོ་རང་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་མ་རེད་ད། རྣམ་ཤེས་ཁོ་རང་ཡིན་ན་མིང་གཞིའི་རྟེན་འབྲེལ་ཡིན་དགོས་རེད། དེ་མ་རེད། དེ་ག་རེ་ཟེར་ན་ཉོན་མོངས་ཅན་རེད། ཨ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་ལ་ངེས་པར་དུ་ཨ་ནི་རྣམ་སྨིན་དགོས་རེད། ད་དེ་རེད། དེ་འདྲ་ཡིན་ཙང་རྣམ་སྨིན་ལ་ཉོན་མོངས་ཅན་ཡོད་མ་རེད། དགེ་བ་ཡོད་མ་རེད། མི་དགེ་བ་ཡོད་མ་རེད། བྱས་ཙང་སྔོན་མ་ང་རང་ཚོ་འདི་ནང་ལ་བསམ་གསར་ཞབས་ཞུ་ནང་གི་ང་ཚོ་ལས་ཀ་བྱེད་མཁན་གྱི་སློབ་མ་གཅིག་ང་ལ་སྐད་ཆ་དེ་དྲིས་རེད། བྱས་ཙང་འདི་ནང་ལ་དགེ་ཕྲུག་གཅིག་གིས་ག་རེ་གསུང་གི་འདུག་ཟེར་ན། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་ཡ་དེ། ཨ་ནི། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི། ཨ་ནི་སྐད་ཅིག་གཉིས་པ་ནས་བཞག་དགོས་རེད་ཟེར་དེ་གསུངས་བཞག་དེ་འདྲ་ཡིན་ཙང་རྒན་ལགས་ཀྱིས་དེ་ནས་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ། རྣམ་ཤེས། ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་བཞག་ཡོང་གི་འདུག་དེ་འདྲ་ཡིན་ཙང་། དཔེ་ཆ་ལྟ་སོང་ན་ལ། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་གི་སྐད་ཅིག་གཉིས་པ་ནས་བཞག་གི་འདུག་དེ་འགལ་གི་འདུག་ཟེར་ནས་དེ་འདྲ་བྱས་ནས་དྲི་བ་སླེབས་བསྡད་ཀྱི་འདུག་ཟེར། བྱས་ཙང་དེ་མང་པོ་ཅིག་གིས་དེ་ནོར་གི་ཡོད་རེད། མང་པོ་ཅིག་གིས་དེ་ནོར་བསྡད་ཀྱི་ཡོད་རེད། དེ་དེ་འདྲ་རྩ་ནས་མ་རེད། ངས་ག་རེ་ཞུ་དགོས་ཟེར་ན། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་དུས་སུ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་ནང་ནས་གཟུགས་ཀྱི་རྟེན་འབྲེལ་དེ་ཡོད་རེད་ད་གིན་ཞུས་པ་རེད། ད་འོ་ན་དཔེ་ཆ་ནང་ལ། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་ཟེར་ཡ་དེ། རྣམ་ཤེས་གསུངས་ཡོད་རེད། དཔེ་ཆ་ནང་ལ་རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་རྣམ་ཤེས་དེ་རེད་བ། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་རྣམ་ཤེས་དེ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་མ་རེད། དེ་ད་གིན་ནས་ཞུས་པ་ནང་བཞིན་ཉོན་མོངས་ཅན་རེད། ཉོན་མོངས་ཅན་ལ་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་མ་རེད། དེ་བྱེད་དུས་སྐབས་ལ་རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་དེ་གི་རྣམ་ཤེས་དེ་མ་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་བཞག་དུས་རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པའི་གི་རྣམ་ཤེས་མན་ཆད་མ་གཏོགས་སྐད་ཅིག་དང་པོའི་རྣམ་ཤེས་དེ་ཡོད་མ་རེད་ཟེར་ཡ་དེ་དོན་དག་རེད་མ་གཏོགས། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་དུས་སུ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་མེད་པ་དེ་འདྲ་མ་རེད། སྔོན་མ་ང་ཚོ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་བཤད་དུས་སྐབས་ལ་ངས་ཁྱོད་ཚོར་ཞུས་ཡིན་པ། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་ནི་རྟེན་འབྲེལ་མདོ་ཡི་འགྲེལ་པའི་ནང་ལ། སློབ་དཔོན་དབྱིག་གཉེན་གྱིས་རྟེན་འབྲེལ་མདོ་ཡི་འགྲེལ་པའི་ནང་ལ། དེ་ནི་སྐྱེ་མཆེད་པ་སྐྱེ་བ་དང་། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གཉིས་པོ་དེ་གྲུབ་པ་དུས་མཉམ་ཡིན་ཅེས་གསུངས་པ་རེད། ད་ད་ལྟ་ཞུ་ཡ་དེ་དེ་པ་ཚ་ལ་ལ་ཏོག་ཙམ་ཆད་པའི་གསུང་འགྲོ་རྗེས་སུ་དེ་དྲ་ལམ་གྱི་ཐོག་ནས། བྱས་ཙང་། ངས་ཞུ་ཡ་དེ་ག་རེ་ཞུ་དགོས་པ་རེད་ཟེར་ན། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་ཟེར་དེ་ཡ་དེ། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པའི་སྐད་ཅིག་གཉིས་པ་མན་ཆད་ཀྱི་རྣམ་ཤེས་ལ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་བཞག་དགོས་ཞེས་པའི་དོན་རེད་མ་གཏོགས་སྐད་ཅིག་དང་པོའི་གི་རྣམ་ཤེས་དེ་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་མ་རེད་ཟེར་དེ་དོན་དག་རེད། དེ་དོན་དག་རེད་མ་གཏོགས། རྣམ་ཤེས་ཕ་མའི་ཁུ་ཁྲག་ཡིན་ས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་གནས་སྐབས་སུ་གང་ཟག་དེའི་རྒྱུད་ལ་ མིས་བཟོས་ཅི་རིགས་པའི་རྟེན་འབྲེལ་མེད་པའི་སྐད་ཆ་མ་རེད། མིས་བཟོས་ཅི་རིགས་པའི་རྟེན་འབྲེལ་དང་། ཨ་ནི་སྐྱེ་མཆེད་པ་སྐྱེ་བ་གཉིས་པོ་དེ། བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་དང་སྐྱེ་མཆེད་པ་སྐྱེ་བ་གཉིས་པོ་དེ་སྐྱེ་འགོག་ཚུལ་དེ་གཅིག་པ་ཡིན་ཟེར་ནས་དེ་ནི། ད་ལྟ་དེ་གི་མཁན་ཆུང་དབྱིག་གཉེན་གྱིས་ད་ལྟ་ང་ཚོ་རྟེན་འབྲེལ་ནོར་འདྲེན་ནང་ད་གིན་གསུངས་པ་དེ་རེད། དེ་འདྲ་ཡིན་དུས་ཙང་ནི་ད་སྐྱེ་མཆེད་པ་སྐྱེ་བ་ལ་ཨ་ནི་ག་རེ་དགོས་མ་རེད་ཟེར་ན། ཨ་ནི་རྣམ་སྨིན་དགོས་མ་རེད། སྐྱེ་མཆེད་པ་སྐྱེ་བ་ལ་ལུང་མ་བསྟན་དགོས་མ་རེད། སྐྱེ་མཆེད་པ་སྐྱེ་བ་ལ་མི་དགེ་བ་དགོས་མ་རེད། མ་རེད། ལུང་མ་བསྟན་དགོས་མ་རེད། སྐྱེ་མཆེད་པ་སྐྱེ་བ་ལ་རྣམ་སྨིན་དགོས་མ་རེད། ལུང་མ་བསྟན་དགོས་མ་རེད། དེ་འདྲ་ཡིན་ཙང་རྣམ་ཤེས་ཕ་མའི་ཁུ་ཁྲག་གིས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་རྣམ་ཤེས་དེ། ཨ་ནི་སྐྱེ་མཆེད་པ་སྐྱེ་བ་ཡིན་པ་ཙམ་དུ་མ་ཟད། དེ་ནས་འགོ་བཙུགས་ཏེ་དེ་ནས་མར་ད་ཉོན་མོངས་ཅན་ཡིན་ན་འདྲ། དགེ་བའི་རྣམ་ཤེས་ཡིན་ན་འདྲ། ལུང་མ་བསྟན་གྱི་རྣམ་ཤེས་ཡིན་ན་འདྲ། གང་ལྟར་ཀྱང་ལྔ་པ་སྐྱེ་མཆེད་མ་གྲུབ་པའི་བར་དུ། ཨ་ནི་སྐྱེ་བ་སྲིད་པའི་ལས་ཀྱི་འཕེན་འབྲས་དང་བཅས་པའི་གི་གང་ཟག་དེ་གི་རྣམ་ཤེས་ཡོངས་རྫོགས་དེ་སྐྱེ་མཆེད་པ་སྐྱེ་བ་ཆགས་དགོས་པ་རེད། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་མ་གྲུབ་པའི་བར་དུ། དེའི་ཨ་ནི་གང་ཟག་དེའི་རྒྱུད་ལ་ཡོད་པའི་གི་རྣམ་ཤེས་དེ་ཉོན་མོངས་ཅན་ཡིན་ན་འདྲ། དགེ་བ་ཟག་བཅས་ཡིན་ན་འདྲ། ག་རེ་ཡིན་ན་ཡང་། ལུང་མ་བསྟན་ཡིན་ན་འདྲ། གང་ལྟར་ཀྱང་ནི། སྐྱེ་བ་སྲིད་པའི་ལས་ཀྱི་འཕེན་འབྲས་བཅས་པའི་རྣམ་ཤེས་ཡིན་ཚར་བའི་གཞུག་གུ་ནས་སྐྱེ་མཆེད་པ་སྐྱེ་བ་ཆགས་ཡོད་རེད། ད་དེ་གསལ་པོ་གསལ་རྐྱང་བྱས་ནས་ཞུ་ཡ་ཡིན། ད་གང་ལྟར་ཀྱང་སྐྱེ་བ་སྲིད་པའི་ལས་ཀྱི་འཕེན་འབྲས་ཡིན་ན་ཟེར་ད། འཕེན་འབྲས་ཡིན་ཚར་བའི་གཞུག་གུ་ནས། རྣམ་ཤེས་ཕ་མའི་ཁུ་ཁྲག་གིས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ནས་འགོ་བཙུགས་ཏེ། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་མ་གྲུབ་པའི་བར་མཚམས་ལ་གི་རྣམ་ཤེས་ཡོངས་རྫོགས་དགེ་བ་མི་དགེ་བ་ལུང་མ་བསྟན་ག་རེ་ཡིན་ན་ཡང་། གང་ལྟར་ཀྱང་སྐྱེ་བ་སྲིད་པའི་ལས་ཀྱི་འཕེན་འབྲས་ཡིན་ཚར་བའི་གཞུག་གུ་ནས་ཁོ་སྐྱེ་མཆེད་པ་སྐྱེ་བ་ཆགས་དགོས་རེད། ད་དེ་འདྲའི་བྱས་ཡོང་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་དང་། སྐྱེ་མཆེད་པ་སྐྱེ་བའི་བར་མཚམས་ལ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་མུ་གསུམ་ཆགས་དགོས་རེད། མུ་གསུམ་ག་འདྲ་ཆགས་དགོས་རེད་ཟེར་ན། བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་ཡིན་ན་ངེས་པར་དུ་སྐྱེ་མཆེད་པ་སྐྱེ་བ་ཡིན་དགོས་རེད། སྐྱེ་མཆེད་པ་སྐྱེ་བ་ཡིན་ན། བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་ཡིན་དགོས་པ་མ་རེད། ད་ང་ཚོ་བཞག་ཡ་དེ་ཚད་གཞི་གསལ་པོ་ཅིག་ག་འདྲ་རག་དགོས་རེད་ཟེར་ན། རྣམ་ཤེས་ཕ་མའི་ཁུ་ཁྲག་གིས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་ཉོན་མོངས་ཅན་གྱི་རྣམ་ཤེས་དེ། ཨ་ནི་སྐྱེ་མཆེད་པ་སྐྱེ་བ་ཡིན་ཀྱང་བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་རེད་གི་ཡོད་མ་རེད། འོ་ད་དེ་རེད། བཞི་པ་དང་སྐྱེ་མཆེད་པ་ཟེར་ཚིག་དེ་ངེས་པར་དུ་སྦྱར་དགོས་རེད། བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་ཡིན་ན། སྐྱེ་མཆེད་པ་སྐྱེ་བའི་རྟེན་འབྲེལ་ཡིན་དགོས་རེད། སྐྱེ་མཆེད་པ་སྐྱེ་བའི་རྟེན་འབྲེལ་ཡིན་ན་བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་ཡིན་དགོས་མ་རེད་ཟེར་དོ་ཟེར་ནས་བྱ་ར་ཡང་སོང་། དེ་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ངེད་ཀྱིས་བཞི་པ་མིས་བཟོས་ཟེར་དགོས་གནད་འགག་དེ། མིས་བཟོས་ཟེར་ནས་འགྲིག་གི་ཡོད་མ་རེད། མིས་བཟོས་ཟེར་ནས་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། ལྔ་པ་སྐྱེ་མཆེད་རྟེན་འབྲེལ་གྱི་མན་ཆད་ལ་བཞི་པ་མིས་བཟོས་ཡོད་མ་རེད་མ་གཏོགས་མིས་བཟོས་ཡོད་རེད། མིས་བཟོས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཕུང་པོ་ལྔ་གི་ནང་ནས་གཟུགས་ཕུང་མ་གཏོགས་པའི་ཕུང་པོ་ལྷག་མ་བཞི་པོ་དེ་མིང་གཞིའི་ཕུང་པོ་ཆགས་ཀྱི་ཡོད་རེད། གཟུགས་ཕུང་དེ་ཨ་ནི་གཟུགས་ཀྱི་ཕུང་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་མིས་བཟོས་ཟེར་དུས་སྐབས་ལ་དེ་འགྲིག་གི་མ་རེད། མིས་བཟོས་དེ་སྐྱེ་མཆེད་པ་སྐྱེ་བ་མིན་མ་རེད། ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་མན་ཆད་ལ་ཡོད་རེད། བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་དེ་ཡོད་མ་རེད། དཔེར་ན་ང་རང་ཚོ་གཅིག་ལ་ཡང་མིས་བཟོས་ཡོད་རེད། ག་ཚོད་ང་རང་ཚོ་གི་གཟུགས་ཕུང་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་གཟུགས་ཕུང་རེད། གཟུགས་ཕུང་མ་གཏོགས་པའི་ཕུང་པོ་ལྷག་མ་བཞི་པོ་དེ། དེ་ནི་མིང་གཞི་གི་དེ་ནི་ཕུང་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་བཞི་པ་མིས་བཟོས་ཟེར་ནས་ངེས་པར་དུ་གནས་དགོས་རེད། དེ་གནས་དགོས་གནད་འགག་དེ་རེད། དེ་བྱས་དེ་ནང་བཞིན་ད་ཡ་དེ་འདྲི་ས་རེད། དེ་བྱས་ད། ད་ལྟ་ངས་སྔ་ཕྱི་ལ་སྦྱར་ཏེ། དེ་ནི་ཁྱོད་རང་ཚོ་ལ་གོ་བདེ་ཡག་ཆེད་དུ། ཨ་ནི་ཕ་མའི་ཁུ་ཁྲག་གིས་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོ་ཟེར་ཡ་དེ་ཁྱོད་རང་ཚོ་ལ་གོ་བདེ་ཡག་ཆེད་དུ་ཡིན་ད། མ་གཏོགས་གཞན། སྔ་ཕྱི་མ་གཏོགས་པའི་སྐྱེ་གནས་ལྷག་མ་གསུམ་པོ་དེ་ལ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་ཡིན་མདོག་ག་རེ་ཟེར་ན། སྔས་མ་ང་ཚོ་བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་བཤད་དུས་ཙང་ནས་ཡིན་ཡང་། དཔེར་ན་སྔ་ཕྱི་ལ་བསམ་བློ་བཏང་དུས་ཙང་ནས། དཔེར་ན་མི་ཡི་སྔ་ཕྱི་འདྲ་པོ་ཅིག་ལ་བསམ་བློ་བཏང་དུས། བཞི་པ་མིས་བཟོས་ཅི་རིགས་པའི་རྟེན་འབྲེལ་ནས་ལྔ་པ་སྐྱེ་མཆེད་ཀྱི་མ་གྲུབ་པའི་བར་མཚམས་ལ་དེ་སྲིད་དེ་ང་ཚོ་ཧ་གོ་ཐུབ་ཀྱི་འདུག་ཨ། ད། དེ་མ་ཡིན་པའི་གི་ཅིག་སྲོག་ཆགས་དཔེར་ན་དུད་འགྲོ་དང་སྲོག་ཆགས་དཔེར་ན་འབུ་དང་སེམས་ཅན་ཕྲ་མོ་དང་དེ་འདྲ་ཡིན་ན་ཁོ་ཚད་རིག་ཐུབ་ཁྱད་པར་ཡོད་དེ། གང་ལྟར་ཀྱང་། མིས་བཟོས་ཅི་རིགས་པའི་རྟེན་འབྲེལ་དང་ལྔ་པ་སྐྱེ་མཆེད་ཀྱི་བར་མཚམས་ལ་དེ་ལ། དེ་སྲིད་ཅིག་ནི་ཡོད་རེད་མ་གཏོགས་དེ་སྲིད་རིགས་མཐུན་གྱི་ཁྱད་པར་དེ། རྣམ་སྨིན་སྣ་ཚོགས་ཅིག་ཡོང་གི་རེད་བ། དེ་ནང་བཞིན་སྐྱེ་མཆེད་པ་སྐྱེ་བ་ཟེར་དུས་གཅིག་པ་གཅིག་རྐྱང་རེད། སྔ་ཕྱི་ཡིན་ན་འདྲ། རྫུས་སྐྱེས་དྲོད་སྐྱེས་ཡིན་ན་སྒོང་སྐྱེས་ཡིན་ན་འདྲ། གང་ལྟར་ཀྱང་། སྐྱེ་མཆེད་པ་སྐྱེ་བ་བྱེད་ཀྱི་དེ་སྲིད་དེ། སྐྱེ་གནས་བཞི་ག་རེ་ཡིན་ན་ཡང་། ཨ་ནི། བཞི་པ་མིས་བཟོས་ཅི་རིགས་སྐྱེ་གནས་བཞི་ག་རེ་ལ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྐྱེ་བ་ལེན་པའི་གི་དེ་ནི་དཔེ་རེད་བ། དངོས་གནས་ཀྱི་སྐྱེ་མཆེད་པ་སྐྱེ་བ་གྲུབ་ནས། སྐྱེ་བ་ལེན་ཚར་བའི་བར་སྲིད་འགགས་ནས། སྐྱེ་བ་ལེན་པ་ནས་འགོ་ཚུགས་ཏེ། ལྔ་པ་སྐྱེ་མཆེད་ཀྱི་རྟེན་ཅན་མ་གྲུབ་པའི་བར་མཚམས་ལ་དེ་ལ་སྐྱེ་མཆེད་པ་སྐྱེ་བ་ཡོད་པ་དེ་གཅིག་པ་རེད། གཅིག་པ་ཅན་ཆགས་འདུག་ད་དེ་དུས་ཚོད་རིང་ཐུང་ཁྱད་པར་དེ་ཙམ་ཡོད་རེད་མ་གཏོགས་གཅིག་པ་རེད། ད་འདུག་སེ་བྱས་རེད་བ། ད་དེ་རྗེས་ལ་ང་ཚོ་ག་རེ་ཟེར་དགོས་རེད། ད་གིན་ཞུས་པ་དེ་རེད། ག་རེ་ཟེར་དགོས་རེད། སྐྱེ་གནས་བཞི་ལ་མི་འདྲ་བའི་ད་ཁྱད་པར་གང་ཡང་ཡོད་མ་རེད། དུས་ཚོད་རིང་ཐུང་གི་ཁྱད་པར་ཙམ་ཞིག་མ་གཏོགས་གང་ལྟར་ཀྱང་། ཨ་ནི་སྐྱེ་སྲིད་དྲུག་ནས་མངོན་མཐོའི་སྲིད་པ་མ་གྲུབ་པའི་བར་མཚམས་ལ་དེ་རེད། མིང་གཟུགས་ཅི་རིགས་པའི་རྟེན་ཅན་དེ་ཡང་སྐྱེ་སྲིད་དྲུག་ནས་མངོན་མཐོའི་སྲིད་པ་མ་གྲུབ་པའི་བར་མཚམས་ལ་དེ་ཆགས་བསྡད་ཡོད་རེད། སྐྱེ་མཆེད་པ་སྐྱེ་བ་ལྟ་བུ་དེ་ཡང་ཨ་ནི་སྐྱེ་སྲིད་དྲུག་ནས་མངོན་མཐོའི་སྲིད་པ་མ་གྲུབ་པའི་བར་མཚམས་ལ་དེ་ཆགས་བསྡད་ཡོད་རེད། དེ་ལ་ཁྱད་པར་ཡོད་མ་རེད། ད་དེ་བར་དུ་དུས་ཚོད་རིང་ཐུང་གི་ཁྱད་པར་ནི་ཡོད་རེད། སྔོན་མ་མིང་གཟུགས་ཅི་རིགས་པའི་རྟེན་ཅན་རེད་དེ་ཡང་གཅིག་པ་རེད་བ། དེ་དང་གཅིག་པ་ཡིན། དེ་ཡིན་དུས་ཙ་ནི། སྐྱེ་མཆེད་པ་སྐྱེ་བ་ཟེར་དུས་ག་རེ་དགོས་རེད་ཟེར་ན། ཨ་ནི་སྐྱེ་སྲིད་དགོས་རེད། སྐྱེ་སྲིད། སྐྱེ་མཆེད་པ་སྐྱེ་བ་དེ་ལ་ངེས་པར་དུ་སྐྱེ་སྲིད་དགོས་རེད། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་ཅན་དེ་ལ་ཡང་སྐྱེ་སྲིད་དགོས་རེད་བ། དེ་སྐྱེ་སྲིད་དགོས་དུས་ཙ་ནི་སྐྱེ་སྲིད་དེ་ག་དུས་མཇུག་རྫོགས་འགྲོ་གི་རེད་ཟེར་ན། ལྔ་པ་སྐྱེ་མཆེད་ཀྱི་རྟེན་ཅན་བྲི་དུས་སྐབས་ལ་མངོན་མཐོའི་སྲིད་པ་གྲུབ་འོང་དུས་སྐྱེ་སྲིད་རྫོགས་འགྲོ་དེ་ནི། དེ་ཡིན་དུས། མིང་གཟུགས་ཅི་རིགས་པའི་རྟེན་ཅན། སྐྱེ་མཆེད་པ་སྐྱེ་བ། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་ཅན་དང་སྐྱེ་མཆེད་པ་སྐྱེ་བ་དེ་མཇུག་རྫོགས་ཡག་གི་དུས་ཚོད་ཅིག་ཡོད་རེད་བ། དེ། ལྔ་པ་སྐྱེ་མཆེད་ནས་བཞག་དགོས་པའི་རྒྱུ་མཚན་ག་ཟེར་ན། ལྔ་པ་སྐྱེ་མཆེད་ཀྱི་གནས་སྐབས་དེ་ལ་ལས་ཡོངས་སུ་རྫོགས་པ་དེ་གྲུབ་ཚར་དུས་སྐབས་ལ་མངོན་མཐོའི་སྲིད་པ་དེ་གྲུབ་དགོས་རེད་བ། མངོན་མཐོའི་སྲིད་པ་དེ་གྲུབ་འོང་དུས་ཙ་ནི་ཨ་ནི་དེ་དུས་ཨ་ནི་སྐྱེ་མཆེད་པ་སྐྱེ་བ་དེ་འགག་འགྲོ་གི་རེད། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་ཅན་དེ་འགག་འགྲོ་གི་རེད། ག་རེ་བྱས་ནས་ཟེར་ན་ཨ་ནི་ཁོ་སྐྱེ་སྲིད་འགག་འགྲོ་གི་རེད། མངོན་མཐོའི་སྲིད་པ་གྲུབ་འགོ་ཚུགས་ཀྱི་རེད་དེ་དུས། ག་རེ་ཟེར་དགོས་རེད་ད། ད་སྐྱེ་མཆེད་པ་སྐྱེ་བ་དེ་དེ་འདྲ་ཞིག་མིན་འགྲོ་ཕལ་ཆེར། སྐྱེ་མཆེད་པ་སྐྱེ་བ་དེ་འདྲ་བྱས། ད་སྐྱེ་མཆེད་པ་སྐྱེ་བ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན། དབྱེ་བ་དེ་ལ། ཨ་ནི་སྐྱེ་མཆེད་པ་སྐྱེ་བའི་ངོ་བོ་བྱས་པའི་མངལ་སྐྱེས། རྫུས་སྐྱེས། དྲོད་སྐྱེས། སྒོང་སྐྱེས་དང་བཞི་ཡོད་རེད། སྐྱེ་མཆེད་པ་སྐྱེ་བ་དེ་ལ་དབྱེ་བ་དེ་ལ་སྐྱེ་མཆེད་པ་སྐྱེ་བའི་ངོ་བོ་བྱས་པའི་མངལ་སྐྱེས། སྐྱེ་མཆེད་པ་སྐྱེ་བའི་ངོ་བོ་བྱས་པའི་རྫུས་སྐྱེས། དྲོད་སྐྱེས། སྒོང་སྐྱེས་དང་བཞི། དབྱེ་བ་དེ་ལ་སྐྱེ་མཆེད་པ་སྐྱེ་བ་དེ་ལ་ཁོ་རང་ངོ་བོ་བྱས་པའི་སྐྱེ་གནས་བཞི་བཞག་དགོས་རེད། དེ་ནས་ད་སྐྱེ་གནས་བཞིའི་སྐོར་དེ་སྔོན་མ་ང་ཚོ་ག་བ་ཡིན་ན་གཅིག་ལ་ཡང་ཆོས་སྲིད་ཀྱི་འགྲོ་ས་ཡི་སྤྱིར་བཏང་གི་བྱས་ན་ང་ཚོ་ག་རེ་ཟེར་རྫུས་སྐྱེས་ལ་སོང་ན་བཏང་ན། ཨ་ནི་དམྱལ་བ་གི་གཅིག་ལྷ་གི་གཉིས། ཨ་ནི་དམྱལ་བ་དང་ལྷ་གཉིས་པོ་དེ་འགྲོ་བ་རིགས་དྲུག་གི་ནང་ནས་སོང་ན་བཏང་ན། འགྲོ་བ་རིགས་དྲུག་གི་ནང་ནས་སོང་ན་བཏང་པ་ཡིན་ན་དམྱལ་བ་དང་ལྷ་ལ་ངེས་པར་དུ་རྫུས་སྐྱེས་དགོས་རེད། དམྱལ་བའི་སེམས་ཅན་ཡོངས་སུ་རྫོགས་པ་དང་། དེ་ནས་ལྷ་ལ་ད་འདོད་པའི་ལྷ་ཡིན་ན་འདྲ། གཟུགས་ཀྱི་ལྷ་ཡིན་ན་འདྲ། གང་ལྟར་ཀྱང་། འགྲོ་བ་རིགས་དྲུག་གི་ནང་ནས་དེ་ནས་ལྷ་དང་དམྱལ་བ་གཉིས་པོ་དེ་ལ་ངེས་པར་དུ་རྫུས་སྐྱེས་དགོས་རེད། དེ་ནས་ག་རེ་ཟེར་བ་རེད། ད་འགྲོ་བ་རིགས་དྲུག་གི་ནང་ནས་མི་དང་དུད་འགྲོ་ལ་སྐྱེ་གནས་བཞི་ཀ་ཡོད་རེད། མི་ལ་སྐྱེ་གནས་བཞི་ཀ་ལ་སྐྱེ་བ་ལེན་པ་ཡོད་རེད། དུད་འགྲོ་ལ་ག་རེ་ཟེར་སྐྱེ་གནས་བཞི་ཀ་ལ་སྐྱེ་བ་ལེན་པ་ཡོད་རེད། ག་རེ་ཟེར་བ་རེད། ཨ་ནི་ད་ཡི་དྭགས་ལ་ག་རེ་ཡོད་རེད་ཟེར་ན། དེ་གཞུང་ནང་ལ་བཤད་མཚམས་མི་འདྲ། གཞུང་ནང་ལ་བཤད་མཚམས་མི་འདྲ་གཉིས་ཡོད་རེད། གཅིག་ལ། གཞུང་འགའ་ཤས་ནང་ལ་བྱས་ན། མངལ་སྐྱེས་རྫུས་སྐྱེས་གཉིས་མ་གཏོགས་ཡོད་མ་རེད་གསུངས་རེད། ཡང་དཔེ་ཆ་འགའ་ཤས་ནང་ལ་བྱས་ན་ཡི་དྭགས་ལ་སྐྱེ་གནས་བཞི་ཀ་ཡོད་པའི་བཤད་འདུག་དེ་ནས་ད་སྐྱེ་གནས་བཞི་པོ་དེ་དམན་མཆོག་གི་ཁྱད་པར་བཤད་དུས། མཆོག་དམན་གྱི་ཁྱད་པར་བཤད་དུས་ཙ་ནི་ད་ཁོ། ཨ་ནི་ད་གིན་སྐྱེ་གནས་བཞི་པོ་ཁོ་རང་ཚོ་གི་དམན་མཆོག་གི་ཁྱད་པར་བཤད་དུས། ཨ་ནི་རྫུས་སྐྱེས་དེ་སྐྱེ་གནས་བཞི་གི་ནང་ལ་ཡག་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་སྒོང་སྐྱེས་དེ་སྐྱེ་གནས་བཞི་གི་ནང་ནས་ག་རེ་ཟེར་དགོས་རེད། སྐྱེ་གནས་བཞི་གི་ནང་ནས་སྒོང་སྐྱེས་དེ་ད་སྐྱེ་གནས་དམན་ཤོས་ཆགས་བསྡད་ཡོད་རེད། ཨ་ནི་དེའི་བར་མཚམས་ལ་དྲོད་སྐྱེས་དང་མངལ་སྐྱེས་ལ་སོང་ན་བཏང་དུས། དེ་ལ་དམན་མཆོག་གི་ཁྱད་པར་འདྲ་བོ་ཕལ་ཆེར་ཡོད་མ་རེད། མངལ་སྐྱེས་དང་ཨ་ནི་ག་རེ་ཟེར་དགོས་རེད། དྲོད་སྐྱེས་གཉིས་པོ་དེ་ལ་དམན་མཆོག་གི་ཁྱད་པར་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཡོངས་རྫོགས་ལ་ཁྱད་པར་བཞག་ཐུབ་ཀྱི་མ་རེད། དཔེར་ན་རིགས་འགའ་ཞིག་གིས་ཨ་ནི་དྲོད་སྐྱེས་དེ་ཨ་ནི་སྐྱེ་གནས་ཡག་ག་དང་དེའི་གཞུག་གུ་དེ་ལ་ག་རེ་ཟེར་དགོས་རེད། ད་ཅིག་མངལ་སྐྱེས་སྐྱེ་གནས་དེ་སྐོར་བཞག་དེ་འདྲའི་གི་རིམ་པ་འབྲི་མཁན་དེ་འདྲས་ཡོད་རེད་བསམ། སྤྱིར་ན་ད་ཡག་ཤོས་དེ་རྫུས་སྐྱེས་ཆགས་བསྡད་ཡོད་རེད། སྡུག་ཤོས་དེ་ད་སྒོང་སྐྱེས་ཆགས་བསྡད་ཡོད། ཨ་ལས་དེ་ངེད་ལ་ཞུས་ན། སྔོན་མ་སྐབས་སུ་ང་ཚོ་དེ་སྐྱེ་བ་སྔ་ཕྱི་ག་ཚོད་དེ་ལ་ངས་དེ་ཞུས་པ་ཡིན་དྲན་སོང་། ག་རེ་བྱས་ན་སྒོང་སྐྱེས་ཟེར་དེ་ག་རེ་བྱས་ནས་སྐྱེ་གནས་དམན་པ་རེད་ཟེར་དུས། ད་ཁོ་ལ་སྐྱེ་ཐེངས་གཉིས། ཁོ་སྐྱེ་བ་འདྲ་པོ་ཅིག་མ་སོང་ནས་སྐྱེ་ཐེངས་འདྲ་པོ་གཉིས་བྱེད་དགོས་རེད། གཉིས་ག་འདྲ་རེད་ཟེར་ན། སྒོ་ང་དེ་ག་རེ་ཟེར་རེད། ཞྭ་མོ་གི་མངལ་ནས་མར་ཕྱི་ལོགས་ལ་མར་དོན་དུས། ཨ་ནི་སྐྱེ་བ་གཅིག་ལེན་དགོས་རེད། དེ་དུས་སྡུག་བསྔལ་གཅིག་མྱོང་དགོས་རེད། ད་སྒོ་ང་དེ་སྒོ་ང་ནང་ནས་བྱ་དེ་དེ་ཆེན་པོ་ཆགས་ཚར་ནས། ཕྱི་ལོགས་ཚུར་དོན་དུས་ཙ་ནས་སྒོ་ང་གི་པགས་པ་ཕར་འདུག་བྱས་ནས་བཤུས་ནས་ཕྱི་ལོགས་ལ་ཚུར་དོན་འོང་དུས་སྐབས་ལ་ཡང་སྐྱེ་བ་འདྲ་པོ་གཅིག་ཡོད་དུས། དེ་ནི་ཁོ་ལ་དཔེ་ཆ་ནང་ག་རེ་སྦྱར་ཟེར་ན་གཉིས་སྐྱེ། སྐྱེ་ཐེངས་གཉིས། ཚེ་སྲོག་གཅིག་ཡིན་ན་ཡང་སྐྱེ་ཐེངས་གཉིས་གཉིས་འདྲ་པོ་བྱུང་དུས། བྱ་ཁོ་རང་ལ་མིང་ལ་གཉིས་སྐྱེ་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ནི་སྡུག་བསྔལ་འཕར་མ་གཅིག་གཉིས་བརྩེགས་ཅིག་མྱོང་དགོས་པའི་ཆ་ནས་ཁོ་ལ་ཨ་ནི་སྐྱེ་ལན་ཆེས་དམན་པ་དེ་རེད་ཟེར་གྱི་འདུག་དེ་ཡིན་ཙང་སྔོན་མ་ང་ཚོ་སྐྱེ་བ་སྔ་ཕྱི་འཆད་ཁྲིད་བྱས་པའི་ཁ་ཐུག་ལ་ཞུས་པ་ཡིན་པ། བྱས་ཙང་སྒོ་ང་དེ་བྱ་གི་མངལ་ནས་མར་ཕྱི་ལོགས་དོན་དུས་ཚེ་སྲོག་འདུག་དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོ་ལ་གཉིས་སྐྱེ་ཟེར་ཡོང་དུས་སྐབས་ལ། ཞྭ་མོའི་མངལ་ནས་མར་སྒོ་ང་མར་ཕྱི་ལོགས་དོན་དུས་ཙ་ནས་ཁོ་སྐྱེ་བ་གཅིག་གཅིག་སྐྱེ་ཟེར་གྱི་ཡོད་རེད། དེ་ནི་སྒོ་ང་གི་པགས་པ་ནང་ནས་ཕྱི་ལོགས་ཚུར་དོན་དུས་གཅིག་སྐྱེ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙ་ནས་ང་ཚོ་ཚེ་སྲོག་ཆགས་དེ། སྒོ་ང་དང་པོ་ཞྭ་མོའི་མངལ་ནས་མར་དོན་དུས་ཚེ་སྲོག་མེད་པ། ཕྱིས་སུ་ཚེ་སྲོག་ཆགས་ནས་ཡར་ཁོ་ཆེན་ཚེ་སྲོག་གཞི་ནས་གྲུབ་ནས་གསར་དུ་གྲུབ་ནས་ཨ་ནི་བྱ་དེ་སྐྱེ་ཡ་དེ་འདྲས་རེད་མི་འདུག་ཟེར་ནས་ཁ་སང་སྔོན་མ་དེ་ཞུས་ཡིན་པ། ག་རེ་ཟེར་སྐྱེ་བ་སྔ་ཕྱི་ཁ་ཐུག་དེ་རེད། ད་འདི་ཞུ་བསྡད་ཡ་དེ། ཡིན་ན་ཡང་ད་ག་རེ་ཟེར་དགོས་རེད་ཡང་། ཞྭ་མོ་ཡོངས་སུ་རྫོགས་པ་དེ། སྒོ་ང་ཡོངས་སུ་རྫོགས་པ་དེ་ཞྭ་མོ་མངལ་ནས་མར་དོན་དུས་ཚེ་སྲོག་ཆགས་ཡོད་མ་ཡོད་དུ་མེད། དེ་ངས་ཡག་པོ་ཞིག་ཧ་གོ་གི་མེད། ཨ་ནི་སྤྱིར་བཏང་གི་ང་ཚོ་དེ་རིང་སང་ཉིན་རང་བཞིན་གྱི་སྲོལ་རྒྱུན་གྱི་དེ་ནི་ཞྭ་མོའི་གི་སྒོ་ང་སྐྱེ་སྟངས་ནང་བཞིན་མ་ཡིན་པ་བྱས་ནས་ཅིག་གློག་གི་དེ་འདྲའི་བཟོ་གི་འདུག་དེ་ཚོ་ལ་ཡང་སྒོ་ང་མར་བྱ་དེ་མངལ་ནས་སྐྱེ་དུས་སྐབས་ལ། ཨ་ནི་ཚེ་སྲོག་དེ་དེ་དུས་དང་པོ་ཉིད་ནས་གྲུབ་ཡོད་དུ་མེད་དེ། ངས་སྔོན་མ་ནས་ཁྱོད་རང་ཚོ་འདི་ནང་ལ་བརྟག་དཔྱད་བཏང་མཁན་དེ་འདྲས་ཡོད་པ་ཡིན་ན་ཞིབ་འཇུག་བྱེད་རོགས་བྱེད་ཟེར་སྔོན་མ་ནས་ཞུས་མྱོང་ཨ། ད་ངས་ཞུ་ཡ་ད་ལྟ་ཞུ་ཡ་དེ་སྒོ་ང་ལ་དེ་ཞྭ་མོའི་མངལ་ནས་མར་དོན་དུས་ཙ་ནས་ཚེ་སྲོག་ཡོད་རེད་ཟེར་ཡ་དེ། ཐམས་ཅད་ལ་ཡོད་རེད་ཟེར་གྱི་ཡོད་མ་རེད་ད། ཐམས་ཅད་ཡོངས་སུ་རྫོགས་པ་ལ་ཡོད་རེད་ཟེར་གྱི་ཡོད་མ་རེད། དེ་ལྟར་ཡོད་དགོས་ཀྱི་མ་རེད། དཔེར་ན་ཆ་བཞག་ན་ང་ཚོ་སྔ་ཕྱིའི་བསམ་བློ་བཏང་ན་ཨ་མའི་མངལ་ལ་ཁུ་ཁྲག་འདུས་ཚར་བའི་གཞུག་གུ་ནས་ག་རེ་ཟེར་དགོས་རེད། སེམས་ཆེན་མོ་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྒོ་ང་ལ་ཡང་ཚེ་སྲོག་མེད་མཁན་དུ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་ག་རེ་ཟེར་དགོས་རེད། ཞྭ་མོའི་མངལ་ནས་སྒོ་ང་ཆགས་དུས་ནས་ཚེ་སྲོག་ཆགས་ནས། དེ་ནས་སྒོ་ང་དེ་ཞྭ་མོའི་མངལ་ནས་མར་དོན་དུས་ཙ་ནས་ཚེ་སྲོག་ཡོད་པ་ཅིག་ནས་དོན་མཁན་ཅིག་100%་འདུག་འདུག་དེ་ཡོད་པའི་རྒྱུ་མཚན་ག་ཟེར་ན་དེ་མེད་ན་ཁོ་ལ་གཉིས་སྐྱེ་ཡི་འདུག་མི་འདུག་ཟེར། ཁོ་ལ་ད་ལྟ་སྔ་སྐྱེ་དེ་མ་རེད། དགུ་སྐྱེ་དེ་སྐྱེ་གནས་དམན་པ་ཡིན་པའི་འགྲེལ་བཤད་དེ་ལ། སྐྱེ་གནས་དམན་པ་ཡིན་པའི་འགྲེལ་བཤད་དེ་ལ་ཐེངས་མ་གཉིས་སྐྱེ་གི་རེད་ཟེར་ཡ་དེ་རྒྱུ་མཚན་གང་ཡང་མེད་མཁན་ཆགས་འགྲོ་གི་རེད། དེ་ཡིན་དུས་ཙ་ནས་དེ་འགའ་ཞིག་ལ་འདུས་དེ་འདྲ་ཡོད་ས་རེད་ཟེར་གྱི་ཡོད་རེད་མ་གཏོགས་ཡང་ཅིག་ཞྭ་མོའི་མངལ་ནས་མར་དོན་ཆོག་སྒོ་ང་སྐྱེས་ཚར་བའི་གཞུག་གུ་ནས་ཚེ་སྲོག་ངེས་པར་དུ་ཡོད་རེད་དེ་ཞུ་གི་ཡོད་མ་རེད། ད་དེ་ཡང་གོ་ན་མ་དེ་ཡང་གཅིག་པ་གཉིས་པ་གཅིག་པ་རེད་ཤག་ད་སྐྱེ་གནས་བཞི་པོ་དེ་ངོ་སྤྲོད་ད་ག་ཟེ་འགྲིག་གི་མེད་འགྲོ། ཨ་ནི་ངེས་པར་དུ་ཡང་ཞིབ་ཚགས་པོ་དགོས་ཀྱི་རེད་ཟེར། ང་ཚོ་རྗེས་མ་ཡང་ག་རེ་ཟེར་དགོས་རེད། འཆད་ཁྲིད་དེ་རྗེས་མའི་ཐོག་ལ་ཞིབ་ཚགས་པོ་བྱས་ནས་འགྲོ་ན་མ་འགྲིག་པ་གང་ཡང་མི་འདུག་དེ་ནས་སྔོན་མ་ལ་ཡང་དེ་ཏོག་ཙམ་ཏོག་ཙམ་ཞུས་ཚར། སྐྱེ་བ་སྔ་ཕྱི་ཁ་ཐུག་ད་དེ་ནས་དེ་རིང་དུས་ཚོད་རྐྱེན་པས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། དེ་ནས་རྣམ་པ་ཚོ་ཚང་མ་ལ་ག་རེ་ཟེར་དགོས་རེད། བློ་སེམས་ཡག་པོ་བྱས་ནས་ཉན་པ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། རྒན་བཀྲ་ཤིས་བསྟན་འགྲུབ་བཀའ་དྲིན་ཆེ། རྒན་ལགས་ཀྱིས་ཉན་སོང་རྒན་ལགས།